ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་གཅིག་གི་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་བསྡད་པ་ཅིག་དེ་ཆི་རེད་འདུག་ཟེར་ཙམ་པ་དང་། ཨི་རན་གྱི་ཧ་ཅང་གི་གནད་འགག་ཆེ་བའི་གི་ནུས་ཤུགས་ལྟེ་གནས་དེ་འདྲ་ལ་ད་དྲག་རྒོལ་ཚབས་ཆེན་དང་། དེ་བཞིན་གྱི་ནི་ཅིག་ས་ཆ་གཞན་པ་དེ་འདྲ་ལ་ད་དྲག་རྒོལ་སྤྲང་མོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བྱེད་མཁན་གཙོ་བོ་དེ་ད་རེས་ཀྱི་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་ཨི་ཟི་རལ་གྱི་དམག་དཔུང་གིས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། དེ་རིང་ཕྱི་ཟླ་4པའི་གི་ཚེས་པ་6ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གཙོ་བོ་དེ་ཨི་ཟི་རལ་གྱི་དམག་དཔུང་IDF་བ་ཡ་འདིའི་གི་དཔུང་འཇུག་གི་ཐོག་ནས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་དཔུང་འཇུག་འདི་གི་ཁྲོད་ནས་ཡིན་ན། ཨ་ནི་ཅིག་ཧ་ཅང་གི་གལ་ཆེ་བའི་གི་ས་ཆ་མང་པོ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་ལྟ་ཨ་ནི་ཅིག་ཨི་ཟི་རལ་གྱི་བདེ་སྲུང་བློན་ཆེན་ཁ་ཛི་ལོ་ཡ་ཁོ་གིས་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ཨ་ནི་ཅིག་གལ་ཆེ་བའི་གི་ཨི་རན་གྱི་མཐོ་རིམ་གྱི་དམག་དཔོན་ཆེན་པོ་འདི་འདྲ་གཉིས་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་འདྲ་དེ་ན་ད་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་ནི་ཨི་རན་གྱི་ད་ཅི་ཟེར་དགོས་རེད་གོ་ཅིག་སྣུམ་དང་རྫས་རིགས་བཟོ་ས་གི་དེ་འདྲ་གི་ལྟེ་གནས་ཡོད་རེད་བ། Petrochemical plant་ལ་ད་དེ་འདྲ་གི་བཟོ་ས་ལ་ཨ་ནི་དྲག་རྒོལ་སྤྲང་མོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ཨི་རན་གྱི་གནམ་ཐང་འགའ་ཨ་ནི་ཅིག་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་དེ་གནམ་ཐང་དེ་ཚོ་ཡིན་ན་ཐད་ཀར་ཨི་རན་དམག་དཔུང་གིས་བེད་སྤྱོད་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ད་ལྟ་གི་ནུས་ཤུགས་ཀྱི་ལྟེ་གནས་Petrochemical plant་ལ་ཡ་མི་དེ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཆི་རེད་ཟེར་ཙམ་པ། དེ་ལྟེ་གནས་འདི་གི་ནང་ལོགས་ནས་བཟོ་སྐྲུན་བྱེད་རྒྱུ་གཙོ་བོ་དེ་སྣུམ་དང་། དེ་ནས་རང་བྱུང་གི་སོལ་རླངས། Natural gas་ལོ་ཡ་བཅས། དེ་བཞིན་གྱི་འགྱུར་རྡོ་ལབ་གི་འདུག་བ། ང་ཚོ་བོད་སྐད་ནང་ལ་fossil fuels་ལོ་ཡ། ད་དེ་ཚོ་གི་རིགས་དེ་ཨ་ནི་ད་དེང་རབས་ཀྱི་བཀོལ་སྤྱོད་བྱས་པའི་གི་ཡང་ན་མཁོ་དགར་བྱས་པའི་གི་རྫས་འགྱུར་སྡེབ་སྦྱོར་ཟེར་ཡ་ན་ད་འགྲིག་གི་མི་འགྲོ། Chemical compound་ལོ་ཡ། ད་དེ་འདྲ་ལ་ཕར་བཞག་ནས་ཨ་ནི་ཅིག་བེད་སྤྱོད་ཧ་ཅང་ཆེན་པོ་གི་བཟོ་ས་གི་དམིགས་བསལ་གྱི་ལྟེ་གནས་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ཧ་ལས་པ་གི་གནད་འགག་ཆེ་བའི་གི་ནུས་ཤུགས་ཀྱི་ལྟེ་གནས་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། ཨི་རན་ནང་ལོགས་ལ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ན་གཙོ་བོ་རྒྱབ་ས་དེ་ཨ་ནི་ཅིག་ཨི་རན་གྱི་སོལ་ཊི་པར་ལོ་ཡ་འདི་ནང་ལོགས་དམིགས་བསལ་གྱི་ས་ཆ་དེ་གི་མིང་ལ་ཨ་ས་ལུ་ཡེ་ལོ་ནས་དེ་འདྲ་ཅིག་ལབ་འདུག་ད་དེའི་ནང་ལོགས་ལ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་ད་རེས་དྲག་རྒོལ་ཨ་ནི་ཅིག་ས་ཁུལ་འདི་གི་ནང་ལོགས་ལ་ཟེར་གི་རེད་བ། སོལ་ཊི་པར་ལོ་ཡ་འདི་གི་དང་པོ་མ་ཡིན་པ་ཨ་ནི་གཉིས་པ་དེ་ཆགས་བསྡད་ཡོད་པ། དང་པོ་དེ་འདྲ་ཡིན་ན་སྔོན་མ་ངན་པ་ཅིག་རྒྱག་པའི་གི་དེ་འདྲ་གི་གནས་ཚུལ་རེད། སྐབས་དེ་དུས་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་རྒྱབ་ཚུལ་བཤད་བསྡད་པའི་གནས་ཚུལ་ཐོན་ནས་རེད། དེ་ཡིན་པ་ཡིན་ནའི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཡིན་ན་དེ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་མི་རི་ཀ་འབྲེལ་བ་མེད་ཚུལ། ཁོ་རང་ཚོ་གི་བཀའ་སྐད་ཅིག་ཧ་གོ་གི་མེད་པ། ཨི་ཟི་རལ་གྱིས་དེ་འདྲ་དྲག་རྒོལ་བྱེད་ཀྱི་དེ་ལ་མ་འགྲིག་ཚུལ་གྱི་ཉེན་བརྡ་ན་མ་སོང་ན་གཏོང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། ཡིན་པ་ཡིན་ནའི་ད་ཅིག་ཨ་རི་གི་ཅིག་འདོད་མོས་ཡོད་མེད་ལ་མ་ལྟོས་པ། ཨི་ཟི་རལ་གྱིས་བསྐྱར་དུ་འདི་གི་ཐོག་ལ་ཨ་ནི་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ད་གལ་ཆེ་བའི་གི་ནུས་ཤུགས་ལྟེ་གནས་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་དང་། བདུན་ཕྲག་གཅིག་ཙམ་གྱི་སྔོན་ལ་གཞན་པ་གལ་ཆེ་བའི་གི་ད་ཡང་ནུས་ཤུགས་ཀྱི་ལྟེ་གནས་དེ་འདྲ་གཅིག་ལ་ཨི་ཟི་རལ་གྱིས་དྲག་རྒོལ་སྤྲང་མོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་བྱེད་ས་གི་དམིགས་བསལ་གྱི་ད་ལྟེ་གནས་འདི་འདྲ་ཡིན་ན། ད་སྣུམ་དང་ཅིག་རྫས་འགྱུར་དེ་འདྲ་གི་ཐོག་ནས་ད་འཛམ་གླིང་གི་རྒྱལ་ཁབ་མང་པོ་གི་དཔལ་འབྱོར་ཡོང་ཁུངས་གཙོ་བོ་ཅིག་བཟོ་ནི་རེད་མི་རེད། དེ་ཡིན་ཙམ་པ་ཨི་རན་ལ་ཆ་མཚོན་པ་ཡིན་ན། འདི་ཡི་གི་ད་ཁོ་རང་ཚོ་རྒྱལ་ཁབ་ཀྱི་སྣུམ་དང་ཅིག་རྫས་འགྱུར་དེ་འདྲའི་བཟོ་སྐྲུན་ཐོན་སྐྱེད་ཟེར་གི་རེད་བ། དེ་འདྲ་བྱེད་རྒྱུ་དེ་55%ཙམ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལ་བཤད་སྲོལ་བྱས་པ་ཡིན་ན། འདི་འདྲ་གི་རིགས་ལྷག་པར་དུ་ཅིག་རང་བྱུང་གི་ད་སོལ་རླངས་དེ་ཚོ་ཐོན་སྐྱེད་བྱེད་ས་གི་ས་ཁུལ་འདི་ཚོ་ཡིན་ན་འཛམ་གླིང་ནང་ལོགས་ཆེས་ཆེ་ཤོས་ཡིན་པའི་གི་དེ་འདྲའི་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་དེ་སྔོན་ཁོ་རང་ཚོ་གི་དྲག་རྒོལ་བྱས་པའི་གི་ནུས་ཤུགས་ཀྱི་ལྟེ་གནས་གཞན་པ་དེ་ལ་བྱས་ཡོད་པའི་གི་གནས་ཚུལ་མི་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་ནམ་རྒྱུན་གྱི་ཅིག་སྣུམ་དང་ཨ་ནི་ཅིག་རྫས་འགྱུར་དེ་ཚོ་བཟོ་རེས་བྱེད་ས་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་གཉིས་ཀ་བསྡོམས་པ་ཡིན་ན། ཨ་ནི་སྤྱི་ཡོངས་ཀྱི་ད་རང་གི་དེ་ནས་ཐོན་སྐྱེད་བྱས་ནས་ཕྱི་འབྲེལ་བྱེད་ཡ་ཁོ་རང་ཚོ་ད་ཚོང་གི་ཡོང་ཁུངས་ཟེར་གི་རེད་བ། འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ཕྱི་འབྲེལ་བྱེད་པ་དེ་བརྒྱ་ཆ་ནང་བཤད་པ་ཡིན་ན། གཉིས་ཀ་བསྡོམས་པ་ཡིན་ན་བརྒྱ་ཆ་85ཙམ་ཅིག་ཨ་ནི་ཁོ་རང་ཚོ་གི་ད་ཀྱི་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་དེ་ཚོ་གཏོར་རྒོལ་གཏོང་ཡོད་པ། ཨ་ནི་ད་ལྟ་ཡིན་ན་ད་དེ་གཉིས་ཀ་ལས་ཀ་བྱེད་ཐུབ་ཀྱི་མེད་པ། ཨ་ནི་ཅིག་ཡང་སྒོ་རྒྱག་དགོས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། ད་མདོར་བསྡུས་པ་ཡིན་ན་ད་ལྟ་ལས་ཀ་བྱེད་རྒྱུ་དང་ཐོན་སྐྱེད་བྱེད་རྒྱུ་བྱེད་ཐུབ་ཀྱི་མེད་པའི་གི་གནས་བབ་ཆགས་ཡོད་པ་ཟེར་གི་རེད། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་དམག་འཁྲུག་གི་ཁྲོད་ནས་ཆེས་ཆེ་ཤོས་ཀྱི་ནུས་ཤུགས་ཀྱི་ལྟེ་གནས་ལ་ཨ་ནི་ཅིག་བརྡབ་གསིག་གཏོང་རྒྱུ་དང་དེ་འདྲ་གི་ད་ཉེན་ཁ་གྲང་མོ་བཟོས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེའི་དང་མཉམ་དུ་ལས་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་གཞན་པ་གཅིག་དེ་ཡིན་ན་ད་ལྟ་གི་ཅིག་དམག་དཔོན་གཉིས་ཟེར་རྒྱུ་དེ་འདྲ་ཡིན་ན་ངས་ད་གིན་བརྙན་ཐུང་ཞིག་བཟོས་ནས་དེ་ནང་ལོགས་ནས་གཙོ་བོ་གཅིག་དེ་ཁོ་རང་ཚོ་གི་ད་ཅིག་གསང་བའི་ལས་ཁུངས་ཀྱི་གཙོ་འཛིན་Intelligence Chief ལབ་ཡ་འདི་ཡིན་པ་ཅིག་དེ་འདྲ་གི་གནས་ཚུལ་ཐོན་གི་ཡོད་ས་རེད། ད་གཞན་པ་དེ་འདྲ་ཡིན་ན་དེ་བཞིན་གི་ཧ་ཅང་གི་ད་ལྟ་ཨི་རན་ལ་ལྷག་བཞིན་པའི་གི་འགོ་ཁྲིད་ནང་ལོགས་ནས་གལ་ཆེ་བའི་གི་དམག་དཔོན་དེ་འདྲ་ཅིག་བསད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་དྲག་རྒོལ་འདི་གི་ཨི་ཟི་རལ་གི་ཁོ་རང་ཚོ་སྐྱོ་པོ་གི་བྱེད་ཚུལ་གི་བཤད་བསྡད་པ་དེ་འདྲ་ཅིག་ཐོན་བསྡད་འདུག་དེ་ཡིན་ཙང་མ་འདི་འདྲ་ཡིན་ན་ད་དམག་འཁྲུག་གི་ཁྲོད་ནས་ཉི་མ་37པ་དེ་འགྲོ་བསྡད་པ་རེད། དེ་ཡིན་ཙང་མ་དེ་གི་ཁྲོད་ནས་དྲག་རྒོལ་གསར་ཤོས་ཅིག་དང་ཆེས་ཆེ་ཤོས་ཅིག་ཡིན་པའི་གི་ངོས་འཛིན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་ཐོག་ནས་ད་ལྟ་ཨ་ནི་ཛ་དྲག་ཆེན་པོ་ཕར་ཚུར་ལས་ད་ཅིག་དྲག་རྒོལ་བྱེད་རེས་བྱེད་བཞིན་པའི་དེ་འདྲ་གི་རྣམ་པ་ཐོན་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་ལོག་ཤོང་སོང་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་དེ་འདྲ་ཡོད་བསམ་གི་རེད། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།